2023ལོར་ཨིན་རྡུ་ནི་ཤི་ཡ་རྒྱལ་ཁབ་ཀྱིས་ཁམ་བོ་ཌི་ཡ་རྒྱལ་ཁབ་ཚབ་བྱས་ནས་ལྷོ་ཤར་ཨེ་ཤེ་ཡ་མནའ་འབྲེལ་གྱི་གཙོ་སྐྱོང་རྒྱལ་ཁབ་ཀྱི་འགན་བཞེས་ཡོད་པ་རེད། ཡིན་ན་ཡང་ལོ་གཉིས་ཀྱི་གོང་དེ་འབར་མའི་དྲག་པོ་དམག་གིས་སེམས་སྐྱོ་ལངས་པའི་དོན་རྐྱེན་དེ་ལྷོ་ཤར་ཨེ་ཤེ་ཡ་མནའ་འབྲེལ་གྱི་བརྗོད་གཞི་གལ་ཆེན་པོ་ཞིག་ལ་ཆགས་རྒྱུ་ཡིན་པས། བརྗོད་གཞི་གཞན་པ་མང་པོ་ཞིག་གི་ཐོག་ལ་དེ་ཙམ་གྱི་དོ་སྣང་སླེབས་ཐུབ་མི་སྲིད་པ་རེད་འདུག་ཨ་རིས་བརྗོད་དོན་ལྟར་ན། ད་ཕན་འབར་མའི་དྲག་པོ་གཞུང་གིས་ངོ་རྒོལ་བ་ཚོ་ལ་དྲག་གནོན་ཚད་མེད་བྱས་ཏེ། ད་ཕན་ངོ་རྒོལ་བ་སྟོང་ཕྲག་མང་པོ་བཙོན་ལ་འཇུག་ནས་ཁ་ཤས་ལ་ཁྲིམས་གཅོད་དྲག་པོ་ཡི་མནར་གཅོད་ཐེབས་ཡོད་པ་དང་། ཡང་ངོ་རྒོལ་བ་འགའ་ཤས་ཤིག་དམར་གསོད་བཏང་ཚར་ཡོད་པ་རེད། ཨིན་རྡུ་ནི་ཤི་ཡ་གི་སྲིད་འཛིན་ཇོ་ཁོ་ཝེ་ཏོ་ཏོ་གིས་ཨིན་རྡུ་ནི་ཤི་ཡ་ཡིས་འབར་མའི་ཉམས་ཉེན་ཐག་གཅོད་ཐད་ནས་ཤུགས་རྒྱག་གི་ཡིན་ཡང་། འབར་མའི་ཟིང་འཁྲུག་གིས་ལྷོ་ཤར་ཨེ་ཤེ་ཡ་མནའ་འབྲེལ་ལ་བཙན་སྐུལ་བྱེད་ཐུབ་ཀྱི་མ་རེད་ཅེས་བརྗོད་འདུག You know, we're only a very ཨིན་རྡུ་ནི་ཤི་ཡ་ཡིས་ལྷོ་ཤར་ཨེ་ཤེ་ཡ་མནའ་འབྲེལ་གྱི་གཙོ་སྐྱོང་རྒྱལ་ཁབ་ཀྱི་འགན་བཞེས་ནས་ཡུན་རིང་པོ་ཕྱིན་མེད། ཡིན་ན་ཡང་མནའ་འབྲེལ་དེ་ཡིས་དེ་སྔ་འབར་མའི་ཉམས་ཉེན་ཐག་གཅོད་བྱེད་སྟངས་ཀྱི་སྤྱི་ཁོག་འདྲ་པོ་ཅིག་མཐོང་ཡོད་རེད། ད་ལྟ་མཐོ་རིམ་དཔོན་པོ་འགའ་ཤས་ཤིག་གིས་དེ་ཡི་སྐོར་ལ་གསལ་བསྒྲགས་ཀྱང་སྤེལ་ཡོད་རེད། ཨིན་རྡུ་ནི་ཤི་ཡ་ཡི་རྒྱ་མཚོའི་ལས་དོན་དང་མ་རྩ་འཛིན་སྐྱོང་མཐུན་འགྱུར་བྱེད་མཁན་ལས་ཁུངས་ཀྱི་འགན་འཛིན་ལུ་ཧ་ད་བི་ཟར་ད་ལོ་ཡི་སྤྱི་ཟླ་དང་པོ་ཡི་ཟླ་དཀྱིལ་དུ་དཱ་ཝོ་སི་ལ་སྐོང་ཚོགས་བྱས་པའི་འཛམ་གླིང་དཔལ་འབྱོར་གླེང་སྟེགས་ཐོག་ལ། ད་ནི་འབར་མའི་དྲག་པོ་གཞུང་གིས་སྲིད་དབང་རྩིས་སྤྲོད་བྱས་ནས་ཚད་ལྡན་གྱི་དབུ་ཁྲིད་ཅིག་གི་ལག་ལ་འཇོག་རྒྱུ་ཡི་དུས་ལ་བབ་པ་རེད་ཅེས་བརྗོད་ཡོད། དེ་དང་དུས་མཚུངས་སུ་སྲིད་འཛིན་ཝེ་ཏོ་ཏོ་གིས་ཨིན་རྡུ་ནི་ཤི་ཡ་དམག་སྤྱི་ཞིག་འབར་མའི་ནང་དུ་མངགས་གཏོང་གིས་དྲག་པོའི་གཞུང་ནས་དམངས་གཙོའི་ལམ་ལུགས་ཀྱི་གཞུང་ཞིག་ལ་བར་བརྒལ་བྱ་རྒྱུའི་ཐད་ནས་ལམ་སྟོན་བྱེད་དུ་བཅུག་གི་ཡིན་ཞེས་བརྗོད་མྱོང་བ་རེད། I think Indonesia is serious about wanting ངའི་བསམ་པ་ལ་ཡང་ཨིན་རྡུ་ནི་ཤི་ཡ་ཡིས་འབར་མའི་གནས་སྟངས་དེ་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཅིག་ཡོང་རྒྱུ་གི་རེ་བ་རྒྱག་གི་འདུག་ཡིན་ནའི་ཁོ་ཚོ་ཡིས་ཇུས་གཏོགས་བྱ་རྒྱུ་མང་དྲགས་པའི་མཐོང་ཚུལ་ཞིག་ཡང་སླེབས་བཅུག་འདོད་མེད་པ་རེད། ཁོ་ཚོ་ཡིས་བསམ་ན་འབར་མའི་དྲག་པོའི་གཞུང་ལ་ཕྱོགས་ཡོངས་ནས་ཉེས་ཆད་བཀག་སྡོམ་བྱེད་པ་དང་། ཡང་ན་ཕན་ཚུན་གྲོས་མོལ་གྱི་ལམ་ཁ་མཐའ་གཅིག་ཏུ་བཀག་པ་ཡིན་ན་ཕན་ཐོགས་ཐུབ་པ་ཞིག་ལ་བརྩི་གི་མེད་པ་རེད། 1967ལོར་ལྷོ་ཤར་ཨེ་ཤེ་ཡ་མནའ་འབྲེལ་གསར་འཛུགས་བྱས་ནས་ད་བར་རྒྱལ་ཁབ་གཞན་གྱི་ནང་སྲིད་ལ་ཐེ་ཇུས་མི་བྱ་རྒྱུ་ནི་ཁོ་ཚོ་ཡི་རྩ་འཛིན་ཞིག་ཏུ་བརྩི་བཞིན་ཡོད་པ་རེད། ཡང་འབར་མའི་དྲག་པོའི་གཞུང་གིས་2021ལོའི་སྤྱི་ཟླ་4པའི་ནང་དུ་ལྷོ་ཤར་ཨེ་ཤེ་ཡ་མནའ་འབྲེལ་གྱི་དབུ་ཁྲིད་ཁག་དང་གྲོས་མཐུན་དོན་ཚན་ལྔ་བཞག་ཡོད་པ་དེ་ལ་ཡང་གྲུབ་འབྲས་ཆེན་པོ་ཞིག་ཡོང་ཐུབ་མེད་པ་རེད། དོན་ཚན་དེ་ལས་འབར་མའི་དྲག་པོའི་གཞུང་དང་ལྕམ་ཨང་སང་སུ་ཅིའི་ཕྱོགས་གཏོགས་བར་ཕན་ཚུན་ཞི་བའི་གྲོས་མོལ་ལམ་ནས་དཀའ་རྙོག་སེལ་ཐབས་བྱེད་དགོས་པ་བཏོན་ཡོད། If Myanmar has not གལ་སྲིད་འབར་མའི་དྲག་པོའི་གཞུང་གིས་སྤྱི་ཟླ་4པའི་སྔོན་ཚུད་དུ་གོང་ཞུས་དོན་ཚན་ལྔ་ནང་གི་དོན་ཚན་གང་རུང་ཞིག་ཀྱང་དོན་ཐོག་འཁྱོལ་ཐུབ་མེད་པ་ཡིན་ན། དེ་ན་ཁོ་ཚོ་ཡིས་དེ་ཡི་ཐད་ལ་འགན་འཁུར་དགོས་ཀྱི་རེད། སྲིད་འཛིན་ཝེ་ཏོ་ཏོ་གིས་རོའི་ཊར་གསར་ཁང་ལ་གལ་སྲིད་འབར་མ་ཕྱོགས་ནས་གྲོས་མཐུན་དོན་ཚན་དེ་དག་ལ་བརྩི་སྲུང་མ་ཞུས་པ་ཡིན་ན། ཁོ་ཡིས་རྒོལ་ལན་ཐག་ཆོད་པོ་ཞིག་སློང་རྒྱུ་ཡིན་པ་བརྗོད་འདུག་ཡིན་ནའི་རྒོལ་ལན་ག་འདྲ་སློང་རྒྱུ་སྐོར་ཞིབ་ཕྲ་གནས་ཚུལ་འགྲེལ་བརྗོད་བྱས་མེད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།